སྤྱན་རས་གཟིགས་དབང་མགོན་པོ་འཇམ་པའི་དཔལ། ས་ཡི་སྙིང་པོ་འབྲས་བུ་རྣམ་པར་གསལ། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ་བཟང་། འོད་དཔག་རྡོ་རྗེ་པད་དཀར་རིན་ཆེན་དང་། ཟླ་བ་རང་འདྲའི་ཉི་མ་ཡི། ཕྱག་འཚལ་ནས་ན་བཀྲ་ཤིས་ཕུན་གྱིས་མཆོག་བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ་ལོ། རིན་ཆེན་འདོད་འཇོ་བཀྲ་ཤིས་གསེར་གྱི་ཉ། འདོད་འཇོ་དཔག་བསམ་ཡིད་འོང་ཀ་མ་ལ། སྙན་གྲགས་འདོད་དང་ཕུན་ཚོགས་དགའ་བའི་འོད། མི་ནུབ་རྒྱལ་མཚན་དབང་སྒྱུར་འཁོར་ལོ་བདེ། རིན་ཆེན་དར་ལྕོག་རྒྱན་གྱི་ཕྱག་འཚལ་ཞིང་། རེ་མི་འདོད་སྡུག་བསྔལ་གྱི་སེམས་མེད། འགྲོ་བཟང་ཀུན་ལ་ཕུགས་རྗེ་བདག་འཛིན་ཡོད་ན་གྲོགས་མཆོག་ཡོན་ཏན་སོགས། གྲོགས་དང་ཆོས་གྲོགས་ཉི་མ་ཉི་ནོར་ལས་ཀྱི་མི་བཟད་སྡུག་བསྔལ་ཉེར་འཁོར་ཇི་སྙེད་རྒྱུན་ཆད་རང་འདྲེན་རྣམས། ནམ་མཁའི་ཁྱབ་གང་ཤེས་དྲན་སེམས་མེད་ཞིང་། འགྲོ་རིགས་སོ་སོའི་ཞིང་གི་བྱ་བར་འགྱུར། མ་སྨིན་པའི་སྐྱེ་བོ་ལ། འགྲོ་བའི་མགོན་པོ་གཡུ་ཐོག་པ། མཚུངས་མེད་བླ་མ་ཁྱེད་ལ་གསོལ་བ་འདེབས། གང་གིས་གསུང་བ་དེ་ཡང་ཀུན་ལ་ཁྱབ། གཞོམ་མེད་རྡོ་རྗེ་གསུང་གི་ཆོས་ཀུན་མཛོད། ཇི་ལྟར་ཇི་སྙེད་མཁྱེན་པའི་ཤེས་བྱ་གསལ། དྲིན་ཅན་རྡོ་རྗེ་སྐུ་ལ་གསོལ་བ་འདེབས། སེམས་དཔའི་ཕན་པ་ཐ་ན་འདུག་པའི་སྒོ་དེ། ནས་མགོན་པོ་ཀླུ་སྒྲུབ་དང་། ཚོགས་ཆེན་གཞོན་ནུ་མཉམ་མེད་དྭགས་པོ་སོགས། གང་དུ་རེ་བ་བདེན་པ་ང་ཉིད་ཅན། བདེན་པའི་ཞལ་བཞེས་རྣམས་ལ་གསོལ་བ་འདེབས། མི་ལ་མི་བསྐྱོད་རྒྱལ་བའི་ཡེ་ཤེས་སྐུ། དེ་ལས་ཅུང་ཟད་གཡོ་བ་མེད་བཞིན་དུ། སྣ་ཚོགས་གྲུབ་པའི་རོ་ལ་ཆུ་ཟླ་བཞིན། གང་དུ་མི་མངོན་རྣམས་ལ་གསོལ་བ་འདེབས། རྡོ་རྗེ་རྣལ་འབྱོར་སྦྱོར་སྒྲོལ་གསོལ་བ་དང་། འཇིག་རྟེན་གསང་སྔགས་ཟབ་མོའི་མན་གྲོལ་གྱི། སྐལ་ལྡན་གདུལ་བྱའི་ཚོགས་རྣམས་རྗེས་སུ་འདེབས། རྫུ་འཕྲུལ་སྣ་ཚོགས་སྟོན་ལ་གསོལ་བ་འདེབས། ཤིང་རྟ་ཆེན་པོ་ཀླུ་སྒྲུབ་མགོན། གསུང་རབ་རྒྱ་མཚོ་མཐའ་ཟད་མ་མངོན་དང་། གནས་ལྔ་རིག་པ་ཟླ་བ་མངོན་དགའ་ལ། གསོལ་བ་འདེབས་སོ་མཁྱེན་པའི་སྣང་བ་སྩོལ། གངས་ཅན་མི་ཕྱེད་བཻ་རོ་ཙ་ནའི་ཞལ། ཆོས་རྒྱལ་ཚངས་པ་ལྷ་ཡི་མེ་ཏོག་པད། ཟབ་རྒྱས་དགོངས་བཞེད་སྤྲོ་བ་མངོན་ཞེན་ལ། གསོལ་བ་འདེབས་སོ་མཁྱེན་པའི་སྣང་བ་སྩོལ། ཕུང་པོ་སྟོང་ཕྲག་བརྒྱད་ཅུ་རྩ་བཞི་འབྱུང་གནས་འཕགས་པའི་དགེ་འདུན་ཐམས་ཅད་ཆོས་ཀྱི་མངའ་བདག་དྲིན་ཅན་རྩ་བ་དང་བརྒྱུད་པ་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་སྟོན་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། བཅོམ་ལྡན་འདས་སྨན་གྱི་བླ་བདེ་བར་གཤེགས་པ་ཆེ་གེ་གི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། དཔལ་གྱི་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་གཅིག་ཏུ་བསྡུས་པའི་ངོ་བོར་གྱུར་པ་ཆོས་ཀྱི་ཕུང་པོ་སྟོང་ཕྲག་བརྒྱད་ཅུ་རྩ་བཞི་འབྱུང་གནས་འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་དྲིན་ཅན་རྩ་བ་དང་བརྒྱུད་པ་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། བཅོམ་ལྡན་འདས་སྨན་གྱི་བླ་བདེ་བར་གཤེགས་པ་ཆེ་གེ་གི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། དཔལ་གྱི་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། ཕུང་པོ་སྟོང་ཕྲག་བརྒྱད་ཅུ་རྩ་བཞི་འབྱུང་གནས་འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་དྲིན་ཅན་རྩ་བ་དང་བརྒྱུད་པ་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། བཅོམ་ལྡན་འདས་སྨན་གྱི་བླ་བདེ་བར་གཤེགས་པ་ཆེ་གེ་གི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། དཔལ་གྱི་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཐོབ་པའི་སངས་རྒྱས་རིན་པོ་ཆེ་དང་ཟླ་བ་དང་པདྨ་རབ་ཏུ་རྒྱས་པ་མཁས་པ་གཟི་བརྗིད་སྒྲ་དབྱངས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། ཀུན་ཏུ་བཟང་པོ་མཆོག་སྦྱིན་ཕྱག་རྒྱ་ཅན། སྨོན་ལམ་རྒྱས་འགྲོ་ཚོགས་གཉིས་དཔལ་གྱིས་ཆེ། རིན་ཆེན་གཏེར་ལྡན་ཤིང་རྟའི་དཔལ་གྱུར་པའི། དེ་ནས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ། དུས་གསུམ་སྐྱོབ་དང་མཉམ་སྦྱོར་བའི། དོན་གྲུབ་བདེ་ཆེན་ཡེ་ཤེས་སྒྱུ་མའི་སྒྲས། གྲངས་མེད་དོན་དང་ལྡན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མ་ཐོབ་ཡོན་ཏན་ལུས་ཚོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཀུན་རྒྱ་མཚོའི་དོན་མཛད་པའི། སྨན་རྩྭའི་གྲུབ་མཆོག་མངའ་བ་ལྷ་ཡི་རྣ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ཉེར་སྒྲོལ་ཞིང་། ཕྱོགས་དང་ཕྱོགས་པ་རྣམས་ཀྱང་ནོར་བུ་སྟེ། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། དུས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་ཚེ་ཚུལ་ལྡན་ཐམས་ཅད་ཞུ་བ་དེ། ཆོས་ཀྱི་རྫོགས་པ་ཆེན་པོའི་བཙན་ས་སུ། འཇིགས་སྐྲག་ཆེན་སྐྱོབ་པའི་ཞབས་བརྟན་ཤོག། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བོ་འཛིན་ལྡན་དུད་འགྲོ་ཀུན། བྱམས་པའི་རྒྱལ་བ་བཀའ་དྲིན་དཔག་དང་དཔག། ཀུན་ལ་དགོངས་པ་རྒྱ་ཆེན་གྲུབ་པ་ཆེ། ལྷུན་པོ་དག་པ་ཚེ་རིང་མ་དང་ནི། སེམས་ཅན་ཐམས་ཅད་ལ་དགོངས་གྲུབ་པའི་མཛད། མཛད་པ་ཚེ་རབས་དྲན་པ་སྟེ། མཚན་ཙམ་ཐོས་པས་བཀྲ་ཤིས་པ། བདེ་བར་གཤེགས་པ་ཁྱེད་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་ལྡན་སྤྱན་རས་གཟིགས་དབང་མགོན་པོ་འཇམ་པའི་དཔལ། ས་ཡི་སྙིང་པོ་དྲི་བ་རྣམ་པར་སེལ། ནམ་མཁའི་སྙིང་པོ་འཕགས་མཆོག་རིན་ཆེན་པད་དཀར་ཀླུ་ཤིང་དང་། ནོར་བུ་ཟླ་བ་རལ་གྲི་ཉི་མ་ཡི། ཕྱག་འཚལ་ལྷ་རྣམས་བཀྲ་ཤིས་དཔལ་གྱི་མཆོག། བྱང་ཆུབ་སེམས་དཔའ་རྒྱལ་ལ་ཕྱག། རིན་ཆེན་དོན་མཆོག་གི། བདེ་མཆོག་དཔུང་བཟང་ཡིད་འོང་ཀ་མ་ལ། སྙན་གྲགས་འདོད་དང་ཕུན་ཚོགས་དཔལ་བེའུ། ནོར་རྒྱལ་མཚན་དབང་སྒྱུར་འཁོར་ལོ་སྟེ། རིན་ཆེན་དར་མཆོག་ཁྱེད་ཀྱི་ཕྱག་འཚལ་ཞིང་། ཕྱོགས་དུས་རྒྱལ་བ་ཇི་བཞིན་གྱི། དུས་གསུམ་དངོས་པོ་འགྲོ་བའི་དཔལ་བེའུ། བཀྲ་ཤིས་ལྷ་མོ་རྒྱལ་ལ་ཕྱག་འཚལ་ལོ། འདི་བདེ་གཤེགས་སངས་རྒྱས་བྱང་ཆུབ་སེམས། དྲང་སྲོང་བཀའ་སྲུང་རྒྱ་མཚོའི་ཚོགས་ཀྱིས་བསྐོར། མདུན་བསྐྱེད་མཎྜལ་བདུད་རྩིའི་ལྷུང་བཟེད། ཟག་པ་མེད་གྲོལ་བ་ཡི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་དང་། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་སོགས། ལྷ་མིའི་དྲང་སྲོང་འཇིག་རྟེན་སྐྱོང་རྣམས་དང་། བཀྲ་ཤིས་འབྱུང་བྱིན་རླབས་ལྡན། ཚེ་ཡི་མཆོད་རྟེན་སྨན་མཆོག་དང་། འཚོ་མཛད་སྨན་པའི་རྒྱལ་པོ་བཅོམ་ལྡན་འདས། སྙིང་པོ་ཕྱག་གཡས་ཨ་རུ་ར། བདུད་རྩིའི་ལྷུང་བཟེད། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ནས། རིག་པའི་གནས་མཆོག་18ཐུགས་སུ་ཆུད། ཚེ་ལ་དབང་བའི་བཅུད་ལེན་དངོས་གྲུབ་བརྙེས། མངོན་ཤེས་ཉིན་བྱེད་འགྲོ་མཆོག་དྲང་སྲོང་རིག་འཛིན་རྣམས་ལ་ཕྱག་འཚལ་ལོ། ལྷ་རྣམས་ཀྱི་ནི་བདུད་རྩི་ལྟ་བུ་དང་། ཀླུ་རྣམས་ཀྱི་ནི་གཙུག་ནོར་ལྟ་བུ་དང་། དྲང་སྲོང་རྣམས་ཀྱི་བཅུད་ལེན་ལྟ་བུ་ནི། ཀུན་ལ་ཕན་བདེ་ཉེ་བར་གནས་གྱུར་ཅིག། ཚེ་ལ་བར་དུ་གཅོད་པ་ཞི་བ་དང་། གནོད་པའི་བགེགས་རིགས་སྟོང་ཕྲག་80་དང་། ཡེ་འབྲོག་360་ལ་སོགས་པ། བསམ་པའི་བར་དུ་གཅོད་པ་ཞི་བར་མཛོད། མེད་འཕྲིན་ལས་ཅན། སྨན་རྩིས་བསྟན་པ་རྒྱལ་མཚན་གཞན་ཕན་བསྟན། བཀའ་དྲིན་མཚུངས་མེད་མཁྱེན་རབ་ནོར་བུ་ལ། སྨན་པའི་བདུད་རྩི་མཆོག་གི་མཆོད་པ་ཕུལ། ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། སྨན་རྒྱ་མཚོའི་ལྗོངས། ཞང་བློན་ཆེན་པོ་རྡོ་རྗེ་བདུད་འདུལ་དང་། སྨན་སྐྱོང་བཀྲ་ཤིས་ཚེ་རིང་མ་ལ་སོགས། ཆོས་སྐྱོང་དམ་ཅན་རྒྱ་མཚོ་འཁོར་བཅས་ལ། སྨན་པའི་བདུད་རྩི་མཆོག་གི་མཆོད། སྨན་རྣམས་བདུད་རྩིར་འགྱུར་བར་མཛད་ནས་ཀྱང་། འགྲོ་དོན་ཙམ་གྱིས་རྡོ་རྗེའི་ལུས་ལ། བདག་སོགས་འགྲོ་ཕན་རླབས་ཆེན་ཡོང་ཕྱིར། འགྲོ་ཀུན་སྨན་གྱི་གོ་འཕང་མྱུར་ཐོབ། དྷརྨ་སརྦ་སིདྡྷི། आज पेसा पर्दैन। आज फ्री हो। त्यसले गर्दा म तपाईँलाई बोलाएको। སྨན་སྦྱིན་བཏང་གི་རེད། དེ་རིང་ང་ཚོ་དེ་ལ་ལྕགས་པོ་རི་འཇིག་རྟེན་བུད་མེད་མཐོ་སློབ་ཁང་གི་སྨན་ཁང་དང་སྨན་སྦྱིན་བཏང་གི་རེད་དེ་རིང་། བྱུག་པ་བྱེད་མཁན་ཁྱེད་གཉིས་རེད། ཆེ་ལ་གཉིས་རེད། ཨ་ཡ་དེ་རིང་མ་ཆེ་ཁེ་དོ་བས། དེ་ཕྱུག་པ་ཆེ་ས་རེད་ང་ཚོ། སྨན་ཆུ། यो दबाईको चिया हो ल, मेडिसिन टी हो, दबाईको चिया हो। ए, हुन्छ। འདུག་ས། ཉམས་གསོ་བ། བསོད་ནམས་ཉམས་གསོ་བྱེད། འདི་མར་ལྟ། འདི། འདི། ཡག་པོ་ཞིག་འདུག་ཨ་ནི་འདི་ཚུར་དེ་གང་ལ་བཞག་འདི། ད་དེ་ཨམ་ཅོག་ལ་རྒྱུ། དེ་སྙིང་ག་བ་ཡིན་ན་སྙིང་གི་ཐད་གང་ལ་བཞག་དགོས་རེད། གལ་སྲིད་སྙིང་མི་ཡ་མཐོ་པོ་བྱས་སྙིང་འདི་ད་འདི་འདྲ་བ་ཡིན་ན་སྙིང་ཐད་གང་འགྲོ་གི་འདུག་འདི་འདྲ་མེད་ན་ཨ་ནི་དེ་ལ་གར་ན་འགྲིག་གི་རེད། འདི་འདྲ་བཞག་ཤོག་ཁྱེད་རང་ལག་པ་གི་འདི་འཇུ་དགོས་རེད། འདི་འཇུ་ཡས་མ་འདི་འདི་འདྲ་བཞག་འདི་མ་འཇུ། འདི་ལུས་བྱོས་ར། ད་འདི་ཚུར་བསྡམས། སི་ཊའིཊ། ཚུར་བསྡམས། ཚུར་ལ། ད་ག་ཅི་གོ་ག་བ་ཐེ་གི་དང་། ད་དབུགས་རྒྱབ། འགྲིག་མི་འདུག་ཁྱོད་སྒོ་རྒྱབ་མེད་ཟེར། ད་བསྡམས། བསྡམས་ནས་ད་200་འགྲོ་ལེ་ན། འདི་ནས་དེ་ཅི་དེ་དེ་འདྲའི་ཤ་ར་200་འགྲོ་ལེ་ན། ཨ་ནི་ག་ལེ་ག་ལེ་བཏང་། མ་ཤུགས་ཆེན་པོ་བཏང་ཡ་མ་རེད། ག་ལེ་ག་བཏང་། ཤུགས་ཆེན་པོ་བཏང་ན་ཏག་ཏག་ཆགས་ཡ་མ་རེད། ཕ་ཡི་རྐང་པ་དེ་འགྲོ་གི་ཡོད་ན་ཨ་ནི་ག་ལེ་ག་བཏང་། དེ་ད་འགྲོ་གི་མེད་ད་བཏང་། ག་ལེ་ག་བཏང་། ཨོ་ད་ག་ལེ་ག། ཨ་ཡ། འདི་མ་རེད། ག་ལེ་ག་བཏང་། སྐོར་ར་རྒྱག་ཡིན་ན་གཡུག་བཞག་པ་རེད། ཡང་བསྐྱར་ཡར་རྒྱབ། एक्सरसाइज आफैले हुन्छ त। मान्छे अब के भन्छ, बिहान एक्सरसाइज फेरि बेसी गऱ्यो भने, पसिना बेसी भयो भने फेरि उमेरको कारणले पसिना त्यो हुनेको ठाउँमा वायु पस्छ त, फेरि मान्छे त्यो हुन्छ हो। अब ད་དེ་ཁྲག་ཤེད་དེ་སྦྱོང་བརྡར་བྱེད་ཀྱི་འདུག་ད། ད་ག་ལེ་ག་བཏང་ཞིག་ད་བཏང་དེ་སི་ད། ག་ལེ་ག་བཏང་། ཁོ་ར་རྒྱག་ཡ། ད་ག་ལེ་ག་ཤ་དེ་སི་ད། ད་རུང་དེ་སི་ད། ད་ཤ་ཤ། ད་ཁོ་རང་ག་བ་ནས་དང་པོ་གོ་ག་བ་ནས་བཙུགས་འདུག་ད་ར། དེ་ཚོ་དང་ཤུགས་ཆེན་པོ་མ་གཏོང་ད་ཤ། ད་གོ་དང་པོ་འདི་འདི་ག་བ་ནས་ལ་ཡི་འདུག་ད་ར། མཐའ་མ་དེ་ག་བ་ལ་མཚམས་བཞག་ཡི་འདུག་འདི་ད་ཡ་ར། ཤེས་སོང་། འདི་འགྲོ་མི་སྲིད་ཏིས་དང་། ཐ་མ་ག་བ་ལ་བཞག་འདུག་ད། ཁྱེད་ཚོ་ཚང་མ་རྒྱས་ནས་རྒྱས་ནས་གྲུབ་ཡིན་ཟེར། खाने में तो खुद खाओ। खुद खाओ। जी, जी। कैसे है ना दुनिया? हाँ। इसके लिए तो दुनिया में नहीं भेजा इंसान। ना। यहाँदेखि यहाँ एकदम त्यो खुट्टामा एकदम पानी चिसो परे जस्तो, आँटीमा एकदम चिसो लागे जस्तो, मान दुख्ने जस्तो एउटा दुख्छ, बुझ्यो? ཨ་ནི་ཡོ་सकेपछि फेरि योको नसा यो खास चाहिँ यो किडनीको नसासँग रिलेट छ। अब यो चाहिँ मुनि अलि ठिकै हुने बेलामा कहिले कहिले माथि चढ्छ। माथि चढ्ने बेलामा यो घाँटी चाहिँ यस्तो गर्नु साह्रो हुन्छ। यो खास के हो भने दबाई डेली खान्छु। पुरानो होइन, दृश्य पुरानो। 2-3 साल। 2-3। तिमीले अमुल बाँध्दा पनि कहाँ सोधेको छ त? हँ? ए, यस्तो भेटेको छ त। त्यो जस्तो आफै आफैको हुन्छ। त्यसले पिर हुन्छ, पिर न। उता बस्नुहोस् न। ད་འབྲིང་ལོ་དམ་ལེ་དམ་འབྲིང་ཆེ། འདི་འགྱིག་ཐག་དེ་འདི་ཐད་གང་ལ་བཞག་སྐོར་རྒྱབ་སྟེ། ང་ཚོ་གྲོགས་པོ་ཚོ། ཨ་ཅག་འགྲེལ་བཤད་ཨ་ཅག་འགྲེལ་བཤད་རྒྱབ་ད་ཨ་ཅག་ཡིན་ཨ་མ་ཨ་ཅག་སྐོར་ཅིག་འདིའི་མགོ་སྐོར་དེ་སྙིང་གི་ཐད་གང་ལ་གནས་པ་ཆོག་རེད། སྐར་མ་འདྲ་འདུག་སྙིང་གི་ཐད་གང་ལ། སྙིང་གི་ཐད་གང་ལ་རེད། ཀྱང་། ད་དབུགས་རྒྱབ། རྗེས་མ་ནི་ཁྱོད་རང་གི་ལག་པ་འདི་གི་ཕ་གི་སེམས་བདེ་བར་འོང་སྟེ། འདི། ད་གོ་བར་སི་རྒྱ་ཡིན་མ་ནི་མ་ལས་ཤི་བས། ད་མ་འདྲ་བ་ད་དེ་གམ་ཟེར་ན་མ་བཏང་ཤག་ན་འགྲིག་གི་རེད། ད་ག་ལེ་ག་དང་། ད་བཏང་། ད་དེ་གམ་ཟེར་འགྲོ་ན་ཤག་ཤག་ད་མ་བཅོས། ད་ག་བ་ནས་འགོ་བཙུགས་གི་འདུག་དེ་ད། དང་པོ་ནས་འགོ་བཙུགས་ས། ཨ་ནི་མཐའ་མ་དེ་ག་བ་ལ་བཞག་གི་འདུག་ཏིས་དང་། ཏིས་ཐོད་དུ་དང་། ཏིས་དང་། कहाँनिर? ए, म होइन, त्यहीँ माथि छु। आज त्यो डक्टर देखाउँदैछ कि, डक्टरले इलाज हुँदैछ त्यहाँ। ए, मुलाजिम देशमुख। एटा नम्बर कति? कति नम्बर? कसको? ए, 25। भ्याउँछ? टाढो रहेछ नि। भाउजू। गाडी आउने होला भाइ। हिँडे, हिँडे। हिँडे, हिँडे। कहिले तिमी चाहिँ? भ्याउँछु। མགྱོགས་མགྱོགས་བྱེད། त्यहाँ भन न, रोक भन न। དེ་ཕར་ལ་གདོང་པ་ཞིག་འདུག་ཨ། ད་འདི་ཕར། ཨ་ཕ་འོ་ནས། མང་དུ་བཤད་ན་ཉུང་དུ་བྱེད། ཨ་སུ་སྐྱོ་པོ་འདུག་ཨ། ཨོ་དེ་འོ་ཚོ་ང་ཁ་སང་དེ་དེ་ཚ། བདེ་བ་ཚོར་བའི་སྐབས་སུ་སྒྱུ་མའི་རྩ། བདེ་བ་ཚོར་བའི་སྐབས་སུ་དགོངས་པ། དྲང་བ་ཞུ་བ་བ་སི། ला त्यस्तो हुन्छ त। बुझ्यो? त्यस कारणले पानी अलि हामी पानी हाल्यो भने यो चाहिँ मन तातो हुन्छ। मन तातो भयो भने लिभरमा त्यति असर पर्दैन। अनि निद्रा पनि राम्रो हुन्छ, मन पनि आनन्द हुन्छ। अनि यो खुर्सानी चाहिँ एकदम बेसी नखानु हो। बेसी खानु त। हँ? खुर्सानी। དེ་སུས་རྒྱག་ཏོ། ཡང་ཐུག་ཚ། अच्छा, 35 रहेछ, 35। 35। नभएर 34 रहेछ। ད་ཨ་ལི་ཐི་གེ་བར་ལ། यस्तो यस्तो गर्ने हो है। अनि घरमा यस्तो गरेर भात, ए नानी, यो लिएर आऊ भने नि खुट्टा चाहिँ यस्तो गरेर आफैले ल। यो किनभने यहाँका जिब्रामा असर परेको छ ल। है। ढुक्ने बेलामा एकदम साह्रो दुख्छ कि दुख्दैन? ढुक्ने बेलामा एकदम साह्रो दुख्छ कि दुख्दैन? མ་ཉེས། ཆུ་ཚ་བོ་རེད། ཆུ་ཚ་བོ་ནང་ལ་ག་རེ་བླུགས་ཡོད་ཨ་ནུ་ལེ། འདི་རེད། ཆུ་ཚ་བོ་རེད། ཨ་ནི་འདིའི་སྒང་ལ་འདི་གྲོ་ཞིབ་འདུག་ཨ། གྲོ་ཞིབ་དེ་ཐུར་མ་གཅིག་ཙམ་བླུགས། ནས་ད་ཨ་ཊ་ར། ཨ་ཊ་དེ་ཀུན་རྩི་ཡོད་ར། བཟང་པོ་དྲུག་ཨ་ནི་འདི་ནི་སྨན་འདུག་ཨ། འདི་སྨན་མིང་ག་རེ། སྨན་སྦྱར་ཆེན། སྦྱར་ཆེན། དེ་འདྲ་འདུག་ཨ། སི་རི་མ། སྤྲིན་པ་ག་ཡ་རེད། ཁོ་ནང་ལོགས་ཤོར་ལ་ག་དེ་འདྲ་ཏིག་ཙམ་ག་དྲག་སོང་། འདི་ག་རེ་ནི། འདི་ད་ང་ཚོ་ཆུ་ར། མ་ཆུ་ར་ཆུ་ར། བཟང་པོ་དྲུག་སྨན་སྦྱར་ར། སྨན་ཆུ། ཡང་འདྲ་ཆུ། ཡང་འབོ་ཆུ། སྤྲིན་པའི་སྤྲིན་པའི་དང་། ཨེ་ཁོ་ལའོ། འདི་འདི་འདྲའི་ཅིག་ཅིག་ཅིག་ अभी लगाउनुहोस् न, बाद में फिर आउनुहोस्, ठीक है? नहीं आएगा तो ये ठीक नहीं होगा। འདི་འདི་འདྲའི་ཅིག་ཅིག་ར། འདི་འདྲའི་སྐྱོ་མ་སོང་རེད། ད་སྨན་དང་འདི་གཉིས་སྤྲད་སྤྲད་བཏང་ས། དེ་ནས་འདི་ལག་པ་དེ་འདྲ་བཞག་ར། མི་འཇུ་ག་ལག་པ་དེ་འདི་ལག་པ་དེ་ཡ། འདི་འདྲ་སྦྱར་ཏེ། ཁོ་ལས་ཀ་བྱེད་དེ་ཡོད་ཟེར་ར་ན་ནས་དཔེ་དྲག་པོ་མ་རེད། དེ་ག་བ་སྐྲངས་ཀྱོག་དེ་འདྲ་ཚང་མར་དཔེ་ཡག་ཕན། ཁ་ཤས་རྐང་པ་དེ་འདྲ་དེ་ཞིག་དང་ཚིགས་དྲོ་དྲོ་ཞིག་དང་། ཚིགས་དྲོ་དྲོ་ཞིག་སྐྲངས། ཁ་ཤས་ཡང་དྲེག་གི་སྐྲངས་ཀྱོག་ཚང་མ་ལ་དེ་འདྲ་འདབ་ཡ་ཤོར་ཀྱོག་ཚང་མ་ལ་དཔེ། འདུག་ཚ། འདུག་དེ་ཚ། अस्ति हामी। देखने आयो बस्नु। पहिलादेखि थियो होइन? यो साल फर्स्टदेखि थियो। काम गर्छ अझै? कोही बेला गर्छु, पैसा हुँदैन। गर्छ? गर्छ? खाना पकाउने मान्छे कोही बेला हुँदैन, तल्लो घरमा खान्छु। क्याल्भिनकोमा, कोइला डिकमानकोमा। འདི་གང་ལ་ག་འདི་གང་ལ་སྤྲིན་པ་བྱོས། འདི་དང་ལ་སྤྲིན་པའི་འདྲ་སྦྱར་དགོས། སྒྲ་གཅན་རིག་པ་དེ་གི་སྤྲང་པོ་འཇོམས། དེ་དེ་ཁུ་ནས་ལབ་འདུག་ད་ཁུ་ང་ཚོ་བོད་ལ་ཡིན་ན་ཕྱིང་པ་དེ་འདྲ་ཡོད་ར། དེ་འདྲ་ཞིག་ང་ཚོ་ཕྱིང་པ་ཡོད་མ་ར། ལུག་གི་བལ་དང་ཕྱིང་པ། དེ་འདྲ་ལུག་གི་བལ་ར་མ་ར། འདི་བྱས་ན་འདི་སྨ་རེ་འདི་རང་ལ་རང་བྱས་ན་ཡ་རྫི་གྲུབ་ཚང་མ། སྤྲིན་པ་དེ་འདི་བྱས་ན་རྫི་གྲུབ། བསམ་མེད་དེ་ཡག་ཐོན། ཁོང་དོ་ཐོ་ཨོས་ཇམ་ལ་ཡོད་མ་གཏོགས་དོན་ལག་པོ་འདི་གོམ་འདུག་འདུག་འདུག་འདི་གོམ་འདུག་ཡང་ཅི་ཞིག་ལེའོ་ར། ཤོ་འདི་འདྲ་ལ་ག་ཚོད་ལའོ་ར། ཟུར་ཆ་མེད་འགྲོ་ནས། भारी नौ, यस्तो नौ छन् होइन? त हप्तामा दुई खेप आइबस्नु त। हजुर, भोलिसम्म आउनुहोस् कि पर्सि फेरि आउनु। 2 दिन, 2 दिन आउनुहोस्। खानु। उसमें अब एक बार खाता होगा तो उसमें तेल आलू कम करके खाओ। बाद में आपका शरीर ताकत होगा ना, फिर बढ़ना चाहिए। ना तो आप क्या खाएगा? आनंद मतलब पेट्रोल, बिना पेट्रोल का गाड़ी चलेगा? हाँ? वो जैसा आपको भी पेट्रोल नहीं डालता है, कमरा तेल ज़्यादा मत खाओ बोला, थोड़ा सा खाओ। खाने सच्ची तो। हाँ। हाँ। ཁ་ཐོག་ལ་རླུང་བྱུང་བ་དང་དེ་གི་རྐྱེན་གྱིས་ཨ་ནི་གྲོད་ཁོག་སྦོས་ཡོང་བ། ཆགས་དྲགས། ཁ་ཏ། ཟེར་དུས་ད་ནི་ང་ཚོ་དུག་ཟེར་ལག་པ་དུག་ཟེར་ར་དུས་ད་ནི་ལག་པ་དེ་རྩུབ་པོ་ཡོད་པ། ལག་པ་དེ་གས། ཉི་ར་ཟེར་ན་ཆུ་མ་པ་ཡ་ལ། ཡུན་རིང་བར་དུ་མ་གྱུར་དྲིན་ཅན་སྒྲུབས། མི་བཟད་སྡུག་བསྔལ་ནད་ཀྱིས་དམ་གཙེས་པ། བདེ་ལ་ཕན་དང་བདེ་གཤེགས་མཆོད་པའི་མཆོག། གསོ་བ་རིག་པའི་བསྟན་པ་རྒྱས་གྱུར་ཅིག། རིན་ཆེན་སྨན་མཆོག་སྦྱིན་པས་ལྷ་བསྐྱངས་ཅིང་། ཕྱོགས་བཅུའི་ཞིང་ནས་གསལ་གྱུར་ཅིག། ཚེ་འདིར་བླ་མའི་ཚོགས་ཀྱིས་མངོན་པར་བསྟོད། ཕྱི་མར་བདེ་ཆེན་སྒྲ་སྐད་ཚོགས་ཀྱིས་མཆོད། དེ་ནས་བདེ་བར་འགྲོ་བའི་ལམ་བཟང་པོ། གསོ་བ་རིག་པའི་བསྟན་པ་རྒྱས་གྱུར་ཅིག། ཁྱད་པར་སྨན་པའི་རྒྱལ་པོ་གཡུ་ཐོག་པ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དང་། འཇམ་དཔལ་དཔའ་བོས་དངོས་སུ་ལུང་བསྟན་བཞིན། གསོ་བ་རིག་པའི་བསྟན་པ་ཐམས་ཅད་པའི། གསོ་བ་རིག་པའི་བསྟན་པ་རྒྱས་གྱུར་ཅིག། དེ་བཞིན་ཕྱོགས་བཅུའི་སྲས་བཅས་རྒྱལ་བས་ཀྱང་། སེམས་ཅན་ཕན་དང་དམ་པའི་གང་ཟག་ལ། རྟག་ཏུ་ཐུགས་རྗེས་གཟིགས་པ་ཐམས་ཅད་པའི། གསོ་བ་རིག་པའི་བསྟན་པ་རྒྱས་གྱུར་ཅིག། དེ་ཚེ་སྨན་བཙོང་བྱང་གྲོལ་སྡེ་དགུ་སོགས། ཇི་སྐད་འཇིག་རྟེན་འདས་པའི་གསུང་མ་ཡིན། རྒྱུ་མཚན་གསུང་གྱུར་ཞལ་བཞེས་བདེན་པའི་མཐུས། གསོ་བ་རིག་པའི་བསྟན་པ་རྒྱས་གྱུར་ཅིག། གསོ་དཔྱད་མདོ་རྒྱུད་ཀུན་ལ་མཁས་པ་དང་། ལག་ལེན་མན་ངག་གནད་དུ་འཕེལ་གྱུར་ཅིག། སྙིང་རྗེ་ཆེན་པོས་གཞན་དབང་སོང་བ་ཡི། གསོ་དཔྱད་རྣམས་ལས་ས་སྟེང་ཡོངས་གང་ཤོག། ཀུན་ཀྱང་སྤྱོད་ལམ་ཇི་བཞིན་སེམས་ཀྱང་ཞི། འགྲོ་བའི་སྡུག་བསྔལ་ཞི་བའི་ཐབས་བརྩོན་པས། རང་གཞན་ཀུན་ཀྱང་བླ་མེད་ཞི་བ་ཡི། གོ་འཕང་མཆོག་ལ་མྱུར་དུ་རེག་གྱུར་ཅིག། དེ་ཚེ་མི་གཡོ་རྒྱལ་བའི་ཐུགས་རྗེ་དང་། དེ་ཚེ་དང་འདྲ་བྱམས་པའི་སེམས་ཀྱི་མཐུས། དེ་ཚེ་སྙིང་པོ་གསོ་བ་རིག་པའི་ཤུགས། དེ་ཚེ་དྲིན་ཅན་ཞིང་དུ་སྐྱེ་གྱུར་ཅིག། མཚུངས་མེད་སྨན་པའི་རྒྱལ་པོ་གཡུ་ཐོག་པ། ཡང་ཡང་དྲིན་ཅན་གསོ་བ་རིག་པའི་ཤུགས། ནམ་ཞིག་ཚོགས་པའི་ཤུགས་བཞིན་དྲིན་གཏོང་བས། མི་བཟོད་སྙིང་གི་ཟུག་རྔུ་ཆོད་ཅིག་དང་། དེ་ཚེ་གང་དྲན་ཆོས་སྤྱོད་རོལ་པ་རུ། དེ་ཚེ་སྨན་བླ་ཁ་ནས་རང་འདོན་པ། དེ་བཞིན་སྨན་པ་བྱེད་པའི་གང་ཟག་ལ། སྨན་པའི་རྒྱལ་པོ་བྱིན་རླབས་འཇུག་གྱུར་ཅིག། ཅེས་དང་། བདག་མེད་སྙིང་རྗེ་དེ་ཅང་མེད་པའི་རྫུན་དུ་དབང་ཕྱུག་གསང་བའི་བདག་པོ་སྟེ། རིགས་གསུམ་རྒྱལ་བས་ནི་དེ་ཤེས་པ། མཛོད་ལས་མུན་སེལ་གྱི་ས་གཞི་སྐྱེད་སྲིང་བས། མི་ཚེ་འདོད་པའི་ནང་ལོ་རབ་རྒྱས་ཤིང་། ཆོས་སྤྱོད་རྣམ་དཔྱོད་བློ་གྲོས་འདུལ་བཞིན་དུ། འགྲོ་འདི་ངལ་གསོ་མཆོག་ཏུ་འགྱུར་བར་ཤོག། ཐུབ་བསྟན་རྗེས་སེམས་དཔའ་ཆེ་རྣམས་ཀྱིས། ཇི་ལྟར་བསྟན་པའི་གཞུང་ལུགས་མ་ལུས་པ། སྤྲོས་བྲལ་ཇི་བཞིན་དེ་ལ་རྟོགས་པར་ཤོག། བསྟན་པ་དེ་འཛིན་དཔོན་སློབ་འཁོར་བཅས་ཀྱི། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། འགྲོ་བའི་དོན་ལ་བརྩོན་པ་ལྷུར་ལེན་གྱི། དམ་པའི་རྣམ་ཐར་ཚུལ། སྨན་བླ་དྲང་སྲོང་རྒྱལ་བའི་རིང་ལུགས་དང་། འབུམ་པའི་བཞེད་གཞུང་གཙུག་ལག་རྩིས་རིག་བཅས། ཕྱོགས་དུས་ཀུན་ཏུ་གྲགས་འདུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་དེ་དག་ཐམས་ཅད་རབ་ཏུ་བསྔོ། དགེ་བ་ཐམས་ཅད་ཀྱི། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།